གཞིས་བྱེས་གཉིས་ཀྱི་ཚབ་མཚོན་བསྡད་པའི་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་དབུ་ཁྲིད་དེ་ཕྱག་ལས་གནང་ཕྱོགས་དེ་ཨ་ནི་མི་མང་ག་འདྲས་ཁྲིད་ཐུབ་ཀྱི་རེད། འདི་རག་ལས་པ་ཡིན་དུས་ད་ད་རེས་འདི་གདམ་དགོས་རེད་ད་ང་ཚོས། བྱས་ཙང་སང་ཉིན་འབྲོང་ཆུང་དངོས་གྲུབ་ལགས་སྲིད་སྐྱོང་གི་ཁྲི་ལ་བཞུགས་པའི་ཉིན་མོ་དེ་གནངས་ཉིན་ཀ་ནས་རྒྱ་གར་གཞུང་ལ་གསར་པ་དེ་འདྲ་གས་བྱེད་དགོས་ཀྱི་ཡོད་མ་རེད། མུ་མཐུད་ནས་འགྲོ་ཡ་རེད། བོད་ནང་ལ་ཡོང་མཁན་ཚོ་གིས་བློས་འཁེལ་ཤག་ཤག་སྔན་མ་ནང་བཞིན་ད་ཕར་བཀའ་མོལ་ཞུ་དགོས་ཡོད་ནའི་ག་རེ་ཡོད་ནའི་འབྲེལ་བ་མཐུད་ཆོག་ཆོག་དཀའ་ངལ་ཁྱོན་ནས་མེད་པ་ཆགས་བསྡད་ཡོད་རེད། ང་ད་རེས་དེ་ལངས་ཀྱི་ཡིན་ཟེར་གྱི་ལབ་ཡག་དེ། ག་རེ་རེད་ཟེར་ན་དངོས་གཞིའི་འོས་གཞི་ནང་སླེབས་པ་ཡིན་ན། ད་དངོས་གཞིའི་འོས་གཞི་ནང་སླེབས་ཟེར་དུས་གོ་བདེ་པོ་རབ་བཤད་པ་ཡིན་ན་ཟླ་བ་དང་པོའི་ཚེས་3་ལ་འོས་ཤོག་བླུགས་རྗེས་མི་མང་པོས་ང་འོས་གཞི་གཉིས་འདི་ནང་སླེབས་འདུག་ན་ད་གསལ་པོ་བཤད་པ་ཡིན་ན། སླེབས་ཡོད་པ་ཡིན་ན། ཚིག་ག་རེ་གསུངས་ཡོད་རེད། ངས་དགོངས་ཞུ་བྱེད་ཀྱི་མ་རེད། དེ་ཟེར་དུས་ང་ལངས་ཀྱི་ཡིན་གསུངས་དགོས་རེད། ཐོག་མ་ནས་ཁོ་རང་ད་གཅིག་སྒྲིལ་ཡོང་ཡས་ཀྱི་ས་བོན་དེ་བཏབ་ཚར་རེད། སོ་སོ་དེ་འདྲའི་ཚོར་གྱི་རེད། ག་རེ་བྱེད་དགོས་ཀྱི་ཡོད་མེད་དེ་ད་ལྟ་ཁ་ཤས་གསུང་གི་ཡོད་ཀྱི་མ་རེད། ཁ་ཤས་གསུང་གི་ཡོད་མ་རེད། ཁ་ཤས་གང་བྱུང་མང་བྱུང་གསུང་གི་ཡོད་ཀྱི་རེད། གང་ཅི་ཕ་གིར་འོས་ཤོག་བླུགས་པའི་ཉིན་མོ་དེ་ལ་ཡ་བོད་པ་བྱས་ནས་བླུགས་ཀྱི་རེད་བསམ་གྱི་འདུག་ངས་བསམ་པ་ཡག་པོ་ཅིག་བསམ་བཏང་བྱས། ལོ་40་ལྷག་ཙམ་ཞིག་ཞབས་ཕྱི་ཞུས་ཚར་ནས་ལོ་40འི་ནང་ལོགས་ལ་ཡ་སྐྱོན་འདི་རེད་ཅེས་གཅིག་བཙུགས་ཡ་མི་འདུག་བ། བཟང་སྤྱོད་འདི་གི་ད་ཡ་རབས་སྤྱོད་བཟང་འདི་གི་འཁྱོག་བསྡད་པ་རེད་བ་ད། དེ་ལ་ཡང་བལྟས་ནས་ཨ་ནི་གཞི་ནས་འོ་ད་ལོ་40་འདུག་གནང་བ་ཡིན་ན་ད་དུང་ལོ་5་དང་10་ལ་ད་གནང་ད་མི་འདུག་ཟེར་བྱས་ཨ་ནི་སྐུ་ངོ་ཕེབས་རོགས་ཞེས་ཞུས་པའི་མ་ཚད་ཅིག་གིས་ཨ་ནི་ཁ་སང་འདི་བ་ང་ཚོ་འདི་ཆབ་སྲིད་བཙོན་ཟུར་ཁ་ཤས་ཤིག་གསུངས་སོང་ང་། ད་སྐུ་ངོ་དངོས་གྲུབ་ལགས་ཡ་གིར་བཞེངས་ཀྱི་རེད་ཟེར་ལབ་པ་གོ་བ་ད་ག་དཔེ་གཉིད་སྐྱིད་པོ་ཁུག་དེ་ཉིན་མོ་དེ་ལྷོད་ལྷོད་ཆགས་ཟེར་གྱི་འདུག་བ། ད་དེ་རེད་བ་ད།